རྩ་ཆེའི་གནས་མཆོག་རྡོ་རྗེ་གདན་དུ་ད་ལྟ་སྔ་འགྱུར་རྙིང་མའི་ལོ་རེའི་སྨོན་ལམ་ཆེན་མོ་འཚོགས་གནང་བཞིན་ཡོད་སར། སྔ་འགྱུར་རྙིང་མའི་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ལྷན་འཛོམས་ཀྱི་ཐོག་བཀའ་བསྡུར་དང་བཅས། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་གནང་བ་དང་། རིན་པོ་ཆེ་མཆོག་ནས་ཞལ་བཞེས་གནང་འདུག། རྒྱ་ནག་གི་དམར་ཤོག་ཚོགས་པས་1940ཞེ་གྲངས་ནས་བོད་ས་བཙན་འཛུལ་བྱས་པའི་རྗེས་ནས་བཟུང་བོད་ཀྱི་རྩ་ཆེའི་ཆོས་བརྒྱུད་ཆེན་མོ་སྔ་འགྱུར་རྙིང་མའི་དབུ་འཛིན་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་དང་། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག། སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་མཆོག། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་བཅས་ཁྲི་རབས་དྲུག་གིས་བོད་དང་བསྟན་པ་དང་འགྲོ་བའི་དོན་སླད་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་འདིའི་དབུ་འཛིན་གྱི་མཚན་གནས་བཞེས་ཡོད་ཅིང་། ད་ལོ་བོད་རྒྱལ་ལོ་2144། ཕྱི་ལོ་2018ཀྱི་ལོར། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29པ་འཚོགས་གནང་བཞིན་པའི་སྐབས་འདིར། རྙིང་མའི་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ལྷན་འཛོམས་ཀྱིས་སྔ་འགྱུར་རྙིང་མའི་དབུ་འཛིན་ཕེབས་ཕྱོགས་ཀྱི་སྐོར་ལ་བཀའ་བསྡུར་ཐག་གཅོད་གསར་པ་ཞིག་གནང་འདུག། དེ་ཡང་རྙིང་མའི་མ་དགོན་ཀཿཐོག་དང་རྫོགས་ཆེན། ཞེ་ཆེན། སྨིན་གྲོལ་གླིང་། རྡོ་རྗེ་བྲག། དཔལ་ཡུལ་བཅས་པ་མ་དགོན་དྲུག་གི་བླ་ཆེན་རྣམས་ཀྱིས། རིམ་པ་གནང་ནས་སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་གནས་ལོ་གསུམ་རེ་གསུམ་རེར་རེས་མོས་བཞེས་གནང་རྒྱུ་སྤྱི་མོས་ཀྱིས་ཐག་གཅོད་དང་གཏན་འབེབས་གནང་སྟེ། ད་ལོ་དཔལ་རྒྱལ་བ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་སྐུ་ཐོག་བཞི་པ་དགོས་པའི་དབང་གིས་ད་རེས་མཚན་ནས་སྨོས་ན་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་ལ། བོད་ཀྱི་རྩ་ཆེའི་ཆོས་བརྒྱུད་ཆེན་མོ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་གནང་རྒྱུར་ཐུན་མོང་གིས་སྤྱི་མོས་ཀྱིས་གསོལ་འདེབས་ཞུས་འདུག་པ་དང་། རིན་པོ་ཆེ་མཆོག་གི་དྲུང་ནས་ཞལ་བཞེས་ལེགས་ཐོབ་བྱུང་འདུག། སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ནི་རྒྱ་ནག་དམར་ཤོག་ཚོགས་པས་བོད་ས་ཡོངས་སུ་བཙན་འཛུལ་མ་བྱས་པའི་གོང་ལ་1954ལོར་མགོ་ལོག་གི་མདོ་ཡུལ་མཁར་ནང་གོང་མའི་ལྷ་ཁང་སུམ་མདོ་ཞེས་པར་ཡབ་བློ་ལྡན་ཕུན་ཚོགས་དང་། ཡུམ་ཆོས་འཕགས་སྒྲོལ་གཉིས་ཀྱི་སྲས་སུ་སྐུ་བལྟམས་ཤིང་། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་མཆོག་དང་། རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་དང་། རྒྱལ་བ་ཀརྨ་པ་སྐུ་ཐོག་16པ་རིག་པའི་རྡོ་རྗེ་མཆོག་སོགས་ནས་ངོས་འཛིན་དང་། 1980ལོར་ཀཿཐོག་དགོན་དུ་ཁྲི་འདོན་མཛད་སྒོ་གཟབ་རྒྱས་དང་། 97གྱི་ལོར་རྒྱ་གར་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་ཞིང་། མུ་མཐུད་ནས་དབང་ལུང་གདམས་ངག་རྒྱ་ཆེ་གསན་བཞེས་དང་། འཛམ་གླིང་ཤར་ནུབ་མང་པོར་ཕེབས་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེ་མཛད་གནང་འདུག། ཁ་ས་བོད་མིའི་སྒྲིག་འཛུགས་ཀྱིས་དགའ་གུས་ཆེན་པོས་སྔ་འགྱུར་རྙིང་མའི་སྤྱི་མོས་ཀྱི་ཐག་གཅོད་གཏན་འབེབས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། སྐྱབས་རྗེ་གང་ཉིད་ཀྱི་སྐུ་ཚེ་དགེ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་བཞེས་གནང་རིང་སོགས་ཀྱི་སྐབས་ལ་མཛད་དོན་ཆེ་ཕྲ་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་གྱི་འཚམས་འདྲི་ཕུལ་འདུག།